རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་དང་པོ་ཤོག་གྲངས་692་ནས། ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་མཆོག་གིས་བོད་ནང་གི་ཛ་དྲག་གནས་སྟངས་ཐོག་རྒྱ་ནག་གཞུང་ཚབ་དང་མཉམ་གོ་བསྡུར་ཞུས་ཡོད་སྐོར་གསུངས་པ། ཕྱི་ལོ་2011་ཟླ་11་པའི་ཚེས་2་རེས་གཟའ་ལྷག་པ། དེང་སྐབས་བོད་ནང་རྒྱ་ནག་གཞུང་གིས་དྲག་པོའི་སྲིད་བྱུས་ལག་བསྟར་བྱས་དང་བྱེད་མུས་ཡིན་པར་བརྟེན། བོད་མི་རྣམས་བར་ཆད་འུ་ཐུག་གི་གནས་སུ་གྱུར་ཏེ། རྒྱ་ནག་གཞུང་ལ་བོད་མི་གཅིག་མཇུག་གཉིས་མཐུད་ཀྱིས་རང་ལུས་མེར་སྲེག་བཏང་སྟེ། རྒྱ་གཞུང་ལ་ངོ་རྒོལ་རབ་དང་རིམ་པ་བྱས་ཡོད། རྒྱ་ནག་གཞུང་ནས་བོད་མིའི་མངོན་འདོད་བསྒྲུབ་རྒྱུའི་ཚབ་ཏུ། ཉམ་ཆུང་བོད་མིའི་ཐོག་སྔར་ལྷག་དྲག་གནོན་བྱེད་ཤུགས་ཆེ་རུ་བཏང་སྟེ། ད་ལྟའི་ཆར་བོད་ནང་གི་གནས་སྟངས་ཛ་དྲག་ཏུ་གྱུར་ཡོད་སྟབས། ཨོ་སི་ཀྲི་ལི་ཡར་རྟེན་གཞི་བྱས་པའི་བོད་དོན་རྒྱབ་སྐྱོར་ཚོགས་པས་ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་མཆོག་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུས་སྐབས། ཁོང་གིས་བོད་ནང་གི་ཛ་དྲག་གནས་སྟངས་ངོས་འཛིན་གྱིས། རྒྱ་ནག་གི་གཞུང་ཚབ་དང་འབྲེལ་ཡོད་དཔོན་རིགས་ཚོར་བོད་ཀྱི་གནད་དོན་ཐོག་གོ་བསྡུར་གནང་ཡོད་སྐོར་གསུངས་འདུག། དེ་ཡང་གནད་དོན་དེའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་གསལ་ལྟར་ན། ཨོ་སི་ཀྲི་ལི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཉམས་ཞིབ་དང་ཕྱི་འབྲེལ་འགན་འཛིན་གྱིས་གསུངས་དོན། ང་ཚོའི་ངོས་ནས་ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་མཆོག་ལ་འབྲེལ་བ་བྱས་དང་བྱེད་མུས་ཡིན། བློན་ཆེན་མཆོག་གིས་མི་མང་ལ་གསལ་བསྒྲགས་གང་ཡང་གནང་མེད། འོན་ཀྱང་ཨོ་སི་ཀྲི་ལི་ཡའི་གཞུང་ཕྱོགས་ནས་རྒྱ་ནག་གི་གཞུང་ཚབ་ལ་གནད་དོན་དེའི་སྐོར་སྐད་ཆ་བཤད་སྐོར་ང་ཚོར་ཡི་གེ་འབྱོར་བའི་ནང་འཁོད་དོན། ཨོ་སི་ཀྲི་ལི་ཡའི་གཞུང་ཕྱོགས་ནས་བོད་ནང་གི་གནས་སྟངས་ཛ་དྲག་གི་གནས་སྟངས་ཆགས་པ་ཤེས་ཀྱི་ཡོད། དེར་བརྟེན་བློན་ཆེན་མཆོག་གིས་རྒྱ་ནག་གི་གཞུང་ཚབ་མཉམ་དུ་གནད་དོན་དེའི་སྐོར་ལ་སྐད་ཆ་བཤད་ཡོད་པ་མ་ཟད། དེ་བཞིན་རྒྱ་ནག་པེ་ཅིན་དུ་ཡོད་པའི་ཨོ་སི་ཁྲི་ལི་ཡའི་གཞུང་ཚབ་བརྒྱུད་ནས་རྒྱ་ནག་གཞུང་གི་འབྲེལ་ཡོད་ལས་ཁུངས་ལ་ཡང་སྐད་ཆ་བཤད་ཡོད་ཅེས་འགྲེལ་བརྗོད་གནང་འདུག་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རྒྱལ་ཚོགས་ནས་རྒྱ་ནག་གིས་བོད་ཀྱི་ནང་པའི་དགོན་སྡེ་ཁག་ཏུ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་དམ་དྲག་ཤུགས་ཆེ་བྱེད་བཞིན་པར་ཉེན་བརྡ་བཏང་བ། ཕྱི་ལོ་2011་ཟླ་11་པའི་ཚེས་2་རེས་གཟའ་ལྷག་པ། བོད་མདོ་སྨད་རྔ་བར་དགེ་འདུན་པ་2500་ཙམ་བསླབ་པ་སློབ་གཉེར་གནང་སའི་ཀིརྟི་དགོན་པར་དྲག་ཆས་མི་སྣས་དམ་དྲག་སོགས་ཀྱིས་ད་ལྟ་ཡ་ང་བའི་གནས་སྟངས་འོག་གནས་བཞིན་པ། ཕྱི་ལོ་2011་ཟླ་11་པའི་ཚེས་1་ཉིན་ཇི་ནི་ཝར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་ཁྱད་མཁས་མི་སྣའི་ཚོགས་ཁག་ཅིག་གིས་བློ་འཚབ་ཤུགས་ཆེན་བཏོན་འདུག། དེ་ཡང་ད་ལྟ་བོད་ཨ་མདོ་རྔ་པ་ཁུལ་དུ་རྒྱ་ནག་གི་དྲག་པོའི་དམག་དཔུང་འགྲེམས་འཇོག་ཤུགས་ཆེ་ཡོད་པར་བརྟེན་ཡོད་པར་སོང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆོས་དད་རང་དབང་ལྷན་ཚོགས་ཀྱི་དམིགས་བསལ་སྐུ་ཚབ་སྐུ་ཞབས་ཧེ་ནེར་བེ་ལི་ཕིད་མཆོག་གིས་རྒྱ་གཞུང་ནས་མང་ཚོགས་དཀྱུས་མ་དང་དགོན་སྡེ་སྤྱི་ཚོགས་ནང་དྲག་གནོན་སུན་གཙེར་མཚམས་འཇོག་དགོས་པ་མ་ཟད། སྤྱི་ཚོགས་ཁྱོན་ཡོངས་ཀྱི་ཆོས་བྱེད་རང་དབང་ལ་གུས་བརྩི་དང་སྲུང་སྐྱོབ་དགོས་སྐོར་གསུངས་ཡོད་པ་རེད། འགྲེམས་འཇོག་དང་སྐོར་སྐྱོད་སོགས་ཀྱི་ཛ་དྲག་ལས་དོན་སྤེལ་བཞིན་པ་འདི་ལྟ་བུ་དྲག་གནོན་འདིས་ཆོས་དད་རང་དབང་ལ་བཀག་འགོག་དང་། ལྷག་པར་དུ་ད་ལྟའི་ཛ་དྲག་གི་གནས་སྟངས་དེ་བཞིན་དེ་བས་ཛ་དྲག་ཆེ་རུ་འགྲོ་རྒྱུ་མ་ཟད། འགལ་ཟླ་ཆེ་རུ་བཟོས་པ་ལྟ་བུ་ཆགས་རྒྱུ་ཡིན་སྐོར་སྐུ་ཞབས་ཧེ་ནེར་བེལ་ཧྥི་ཏེ་མཆོག་གིས་མུ་མཐུད་གསུངས་ཡོད་པ་རེད། སྐུ་ཞབས་ཧེ་ནེར་བེལ་ཧྥི་ཏེ་མཆོག་གིས་བསྒྲགས་གཏམ་ལ་རང་དབང་ཐོག་ཞི་བདེ་འདུ་འཛོམས་ཐད་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་སྐུ་ཞབས་མི་ན་ཀའི་མཆོག་གིས་དགའ་བསུ་ཞུས་པ་མ་ཟད། དེ་འདྲའི་དམ་དྲག་གི་དགོན་སྡེ་མི་སྣ་འདུ་འཛོམས་ཀྱི་རང་དབང་ལའང་དོ་ཕོག་བཟོ་ཡི་ཡོད་སྐོར་གསུངས་གནང་ཡོད་རེད། དེ་བཞིན་སྨྲ་བརྗོད་རང་དབང་ཐད་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་སྐུ་ཞབས་ཧྥེ་རེན་ལ་རེ་མཆོག་གིས་རྒྱ་གཞུང་ནས་ད་སྐབས་ཨ་མདོ་རྔ་བ་ཁུལ་དུ་ལག་འཁྱེར་ཁ་པར་བརྒྱུད་འཕྲིན་ཐུང་གཏོང་རྒྱུ་དང་དྲ་རྒྱ་བེད་སྤྱོད་ཐད་དམ་དྲག་ཤུགས་ཆེ་བྱེད་བཞིན་པའི་ཁར། གསར་འགོད་པར་གནས་ཚུལ་མཁོ་སྒྲུབ་ཀྱི་རང་དབང་མེད་པའི་གནད་དོན་ཡང་གླེང་སློང་གནང་པ་མ་ཟད། ཁོང་གིས་ད་དུང་སྲིད་གཞུང་ནས་དེ་འདྲའི་སྲིད་བྱུས་འཛིན་པ་ལས་མང་ཚོགས་ཀྱི་མངོན་འདོད་ལ་ཉན་འཇོག་བྱས་ཏེ། དགོན་སྡེ་སྤྱི་ཚོགས་ཀྱི་དཀའ་ངལ་རྣམས་སེལ་རྒྱུར་འབད་བརྩོན་གནང་དགོས་སྐོར་ཡང་གསུངས་གནང་ཡོད་པ་རེད། རྒྱ་གཞུང་ནས་དྲག་པོའི་བདེ་འཇགས་མི་སྣ་འགྲེམས་འཇོག་ཤུགས་ཆེ་བྱས་རྐྱེན། རྒྱ་གཞུང་གི་འགན་འཁུར་བ་དང་དགོན་སྡེའི་ཚོགས་མིའི་དབར་དཀའ་རྙོག་ཤུགས་ཆེ་རུ་ཕྱིན་པ་དང་། ལྷག་པར་ཕྱི་ལོ་2011ཟླ་3པ་ནས་བཟུང་ཆོས་བྱེད་མི་སྣ་དང་བོད་མི་དཀྱུས་མའི་ཆོས་དད་རང་དབང་སྲུང་སྐྱོབ་ལས་འགུལ་སྤེལ་ཤུགས་ཆེ་རུ་ཕྱིན་ཡོད་པ་རེད། ད་ལྟའི་རྒྱ་གཞུང་གིས་ཆོས་དད་དང་སྨྲ་བརྗོད། འདུ་འཛོམས་བཅས་ཀྱི་རང་དབང་ཐོག་དམ་དྲག་ཤུགས་ཆེ་བྱས་རྐྱེན། དགེ་འདུན་པ་བརྒྱ་ཕྲག་མང་པོ་རང་གི་དགོན་སྡེ་ནས་ཕྱི་རུ་མི་ཐོན་ཀ་མེད་བཟོས་པ་མ་ཟད། དགེ་འདུན་པ་མང་པོ་འཛིན་བཟུང་དང་། ད་དུང་མང་པོ་ཞིག་གར་སོང་ཆ་མེད་དུ་གྱུར་བཞིན་ཡོད་པ་རེད། བཙན་དབང་དང་རང་དབང་མེད་པར་གར་སོང་ཆ་མེད་དུ་གྱུར་བའི་ཐད། རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་སྐུ་ཞབས་ཇར་མིན་སར་ཀིན་མཆོག་གིས། བོད་མི་གར་སོང་ཆ་མེད་དུ་གྱུར་དང་འགྱུར་བཞིན་པ་ནི། རྒྱལ་སྤྱིའི་ཁྲིམས་དང་མི་མཐུན་ཞིང་། རྒྱལ་ཚོགས་ནས་ནམ་ཡང་ངོས་ལེན་ཐུབ་ཐབས་མེད་སྐོར་ཡང་གསུངས་ཡོད་པ་རེད། ཁོང་གིས་ད་དུང་རྒྱ་ནག་གིས་ནག་ཉེས་ཁྲིམས་ལུགས་ལ་བསྐྱར་ཞིབ་བྱེད་བཞིན་པ་དེ་ཡིས། རང་དབང་མེད་པར་གར་སོང་ཆ་མེད་དུ་འགྱུར་བཞིན་པའི་གནད་དོན་རྒྱལ་ཁབ་ནང་ཁྲིམས་མཐུན་བཟོ་ཐབས་ཡིན་པ་དང་། དེ་འདྲའི་ཡ་ང་བའི་ལམ་ལུགས་འདི་ནམ་ཡང་ངོས་ལེན་མེད་པ་མ་ཟད། བཙན་དབང་འོག་གར་སོང་ཆ་མེད་དུ་འགྱུར་བཞིན་པ་འདི་དག་གནས་སྟངས་གང་འདྲ་ཞིག་གི་ནང་དུའང་ངོས་ལེན་ཐུབ་ཐབས་མེད་སྐོར་ཡང་གསུངས་ཡོད་པ་རེད། དེ་བཞིན་མི་སྣ་གཞན་གང་བྱུང་འཛིན་བཟུང་ཐད་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་སྐུ་ཞབས་ཨི་ཨེན་ཧེལ་ཇི་མེར་ཁེལ་མཆོག་གིས་ད་སྐབས་སི་ཁྲོན་ཁུལ་དུ་གང་བྱུང་འཛིན་བཟུང་དང་། དགེ་འདུན་པ་བཀག་ཉར་བྱེད་བཞིན་པའི་ཐད་བློ་འཚབ་བཏོན་གནང་ཡོད་པ། བློ་འཚབ་བཏོན་གནང་བ་མ་ཟད། རྒྱལ་སྤྱིའི་ཁྲིམས་ལུགས་གཞིར་བཟུང་ཞི་བའི་ཐོག་རང་གི་རང་དབང་དང་ཐོབ་ཐང་རྩོད་ལེན་བྱེད་བཞིན་པ་སུ་ཡང་འཛིན་བཟུང་བཀག་ཉར་ཆོག་གི་མེད་སྐོར་ནན་བརྗོད་གནང་འདུག་གཞན་ཡང་གྲངས་ཉུང་མི་རིགས་ཐད་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་ཆེད་མཁས་མི་སྣ་ལྕམ་རི་ཏཱ་ཨ་ཙི་སི་མཆོག་གིས་རྒྱ་གཞུང་གི་འགོ་ཁྲིད་ཚོས་ཆོས་དད་དང་རིག་གཞུང་སོགས་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ཁག་རང་དབང་གི་ཐོག་ནས་ཉམས་ལེན་བྱེད་དུ་འཇུག་དགོས་སྐོར་འབོད་སྐུལ་གནང་ཡོད་པ་མ་ཟད། ཁོང་གིས་ད་དུང་རྒྱ་གཞུང་ནས་དེ་འདྲའི་དྲག་སྤྱོད་ལག་བསྟར་མཚམས་འཇོག་དང་མུ་མཐུད་དཀའ་རྙོག་དེ་འདྲ་མི་ཡོང་བའི་ཆེད་དྲག་པོའི་ཐབས་ལམ་བེད་སྤྱོད་བྱ་རྒྱུ་མཚམས་འཇོག་བྱེད་དགོས་ཞེས་གསུངས་ཡོད་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། བལ་ཡུལ་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་གཏོང་ཚུལ། ཕྱི་ལོ་2011ཟླ་11པའི་ཚེས་2ལ་སྤེལ། བལ་ཡུལ་དུ་བོད་མི་འདུ་འཛོམས་ཀྱི་ཞི་བའི་ལས་འགུལ་ཉིན་གཉིས་པར། བལ་ཡུལ་ཉེན་རྟོག་པས་ཚད་ལས་བརྒལ་བའི་བཀག་དམ་བྱས་པར་བརྟེན། བོད་ཀྱི་བུད་མེད་ཞིག་གིས་རང་ལུས་མེར་སྲེག་གཏོང་ཐབས་བྱས་ཀྱང་བཀག་འགོག་བྱས་འདུག། ཟླ་འདིའི་ཚེས་2ཉིན་བལ་ཡུལ་རྒྱལ་ས་དང་གྲོང་ཁྱེར་སྤོག་ར་སོགས་ཀྱི་ས་གནས་བོད་ཀྱི་གཞོན་ནུ་ཚོགས་པ་ཁག་ལྔ་མཉམ་འབྲེལ་གྱིས་གོ་སྒྲིག་བྱས་པའི་བོད་མི་འདུ་འཛོམས་ཀྱི་ཞི་བའི་ལས་འགུལ་ཉིན་གཉིས་པར་བོད་མི་ཚོས་རྒྱལ་སའི་ཉེ་འགྲམ་ལ་ལ་ལི་པུར་རྫོང་ཁོངས་སྤྱི་གླིང་བོད་མི་གཞིས་ཆགས་ཀྱི་གཞུང་ལམ་འགྲམ་ལ་འཛོམས་ནས་སུམ་རྟགས་ཀྱི་ཡི་གེ་བྲིས་པ་དང་མེ་སྟག་བཀོད་པའི་ལས་འགུལ་སྤེལ་སྐབས། ས་གནས་ཉེན་རྟོག་པ་བརྒྱ་ཕྲག་བརྒལ་བས་ལས་འགུལ་སྤེལ་དུ་མ་བཅུག་པར་ཐེངས་གསུམ་ཙམ་ལ་ལས་འགུལ་སྤེལ་ཡུལ་སྤོ་དགོས་བྱུང་བ་དང་། ལྷག་དོན་བོད་མི་ཚོའི་འགྲོ་སྐྱོད་ལ་བཀག་དམ་ཚད་ལས་བརྒལ་བ་བྱས་པར་བརྟེན། དེར་ཡོད་བོད་མི་བསོད་ནམས་ཆོས་སྒྲོན་ཞེས་པས་རང་ལུས་ལ་ས་སྣུམ་བྱུགས་ནས་མེར་སྲེག་གཏོང་རྩིས་བྱེད་སྐབས་བོད་མི་མང་པོས་བཀག་འགོག་བྱས་ཡོད་པ་རེད། དེ་མ་ཐག་ཉེན་རྟོག་པ་མང་པོ་འབྱོར་ནས་གང་བྱུང་གིས་བོད་མི་འཛིན་བཟུང་དང་། ཁྱིམ་ཚང་གི་ཁང་པའི་ནང་དུ་ཡང་འཛུལ་ནས་བོད་མི་འཛིན་ཐབས་བྱེད་བཞིན་པར། ད་བར་བོད་མི་ཕོ་མོ་གྲངས་20ལ་ཉེ་བ་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད། ད་ཐེངས་ས་གནས་གཞོན་ནུ་ཁག་ཚང་མས་མཉམ་འཛོམས་ཐོག་སྤེལ་བའི་ལས་འགུལ་དེ་ནི། བོད་ནང་གི་གནས་སྟངས་སྤྱི་དང་ལྷག་དོན་བོད་ནང་གི་བོད་མི་ཚོས་གཅིག་རྗེས་གཉིས་མཐུད་དུ་རང་ལུས་མེར་སྲེག་གཏོང་བཞིན་པའི་ཛ་དྲག་གནས་སྟངས་ཆེད་དུ་ཡིན་པ་རེད། ད་སྐབས་ཚེས་1ཉིན་ལས་འགུལ་བ་50ལྷག་བཀག་ཉར་བྱས་པ་ཚོ་གློད་གྲོལ་གཏོང་ཡོད་འདུག། བལ་ཡུལ་ས་གནས་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་བོད་ཡིག་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་འདེམས་སྒྲིག་དང་པོའི་ཤོག་གྲངས་696ནི། ཧུར་བརྩོན་ཐོག་ལ་ངོ་རྒོལ་དང་རྒྱལ་ཁབ་20ར་འབོད་སྐུལ། འདོན་སྤེལ། ཕྱི་ལོ་2011ཟླ་11པའི་ཚེས་2། ད་རིང་ཧྥ་རན་སིར་རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་20ཡི་ཚོགས་འདུ་འཚོགས་ཀྱི་ཡོད་སྟབས། རྡ་སའི་གཞུང་འབྲེལ་མིན་པའི་ཚོགས་པ་ལྔས་རྒྱ་ནག་གི་སྲིད་འཛིན་ཧུ་ལ་ངོ་རྒོལ་གྱི་གསར་འགོད་གསལ་བསྒྲགས་བསྐྱངས་སོང་། དེ་རིང་སྔ་དྲོར་བཞུགས་སྒར་བོད་ཀྱི་གསུང་མགྲོན་ཁང་དུ། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་། དབུས་བུད་མེད་ལྷན་ཚོགས། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། བོད་ཀྱི་913ལས་འགུལ་ཚོགས་པ་བཅས་ཚོགས་པ་ལྔས་མཉམ་རུབ་ཀྱིས་གསར་འགོད་གསལ་བསྒྲགས་བསྐྱངས་ཏེ། ཟླ་འདིའི་ཚེས་2ཉིན་ནས་ཚེས་3བར་ཧྥ་རན་སིའི་རྒྱལ་ས་ཁེ་ནི་སིའི་ནང་འཚོགས་བཞིན་པའི་རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་20། G20ཞེས་པའི་ཚོགས་འདུ་ཐོག་རྒྱ་ནག་གི་སྲིད་འཛིན་ཧུ་ཅིན་ཐའོ་མཉམ་ཞུགས་བྱེད་ཀྱིན་ཡོད་པར་ངོ་རྒོལ་དང་། ཚོགས་འདུ་དེར་མཉམ་ཞུགས་གནང་མཁན་རྒྱལ་ཁབ་ཁག་གི་དབུ་ཁྲིད་དང་ཆབ་སྲིད་གནད་ཡོད་མི་སྣ་བཅས་ལ་བོད་དོན་ཐོག་རྒྱབ་སྐྱོར་ཡོང་བའི་འབོད་སྐུལ་བཅས་གནང་སོང་ལ། དེ་བཞིན་བོད་དོན་རྒྱབ་སྐྱོར་བ་21000ལྷག་གི་མཚན་རྟགས་ཤིག་ཚོགས་ཞུགས་པ་རྣམ་པར་འབུལ་རྒྱུ་ཡིན་འདུག། གཞུང་འབྲེལ་མིན་པའི་ཚོགས་པ་ལྔས་རྒྱ་ནག་གཞུང་ལ་དགོས་འདུན་དོན་ཚན་བཞི་བཏོན་ཡོད་པ་ཁག་ནི། དང་པོ། རྒྱ་ནག་གཞུང་གིས་རྔ་བ་དང་དཀར་མཛེས་ཁུལ་གྱི་དགོན་སྡེ་ཁག་གི་དམ་དྲག་ཕྱིར་བསྡུ་དང་། དགེ་འདུན་པ་རྣམས་ཆ་རྐྱེན་གང་ཡང་མེད་པའི་ཐོག་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་འཇུག་དགོས། གཉིས་པ། ཕྱི་ལོ་2011་ཟླ་གསུམ་པའི་ཚེས་16་ཉིན་ནས་སྐུ་ལུས་མེར་སྲེག་གཏོང་མཁན་སྐོར་ཞིག་བཙན་ཁྲིད་བྱས་པ་ཁག་གློད་གྲོལ་གཏོང་དགོས། གསུམ་པ། རྒྱལ་སྤྱིའི་རང་དབང་ལྡན་པའི་གསར་འགོད་པ་དང་ཉམས་ཞིབ་ཚོགས་ཆུང་ཞིག་འཕྲལ་དུ་རྔ་བ་དང་དཀར་མཛེས་གཙོས་བོད་ནང་ཞིབ་འཇུག་ཆེད་གཏོང་དགོས་པ། བཞི་པ། རྒྱ་ནག་གཞུང་གིས་རྔ་བ་ཀིརྟི་དགོན་པ་གཙོས་བོད་ཀྱི་དགོན་སྡེ་ཁག་ཏུ་ཆོས་ཕྱོགས་ཀྱི་བྱེད་སྒོ་དམ་དྲག་གི་སྲིད་བྱུས་འདྲ་མིན་ལག་བསྟར་བྱེད་ཀྱིན་པ་གང་མགྱོགས་མཚམས་འཇོག་དགོས་པ་བཅས་རེད། གསར་འགོད་གསལ་བསྒྲགས་ནང་གོ་དོན། རྒྱལ་ཁབ་20་འགོ་ཁྲིད་རྣམ་པ་དང་འཛམ་གླིང་གི་རྒྱལ་ཁབ་ལ་རྒྱ་ནག་གཞུང་གིས་བོད་ནང་རང་དབང་ལྡན་པའི་ཞིབ་འཇུག་ཚོགས་ཆུང་གཏོང་རྒྱུའི་དམིགས་ཡུལ་ངོས་ལེན་ཆེད། འབྱོར་ལྡན་རྒྱལ་ཁབ་20་ཚོགས་ཞུགས་དཔོན་རིགས་རྣམས་ཀྱིས་མཉམ་རུབ་ཐོག་ཤུགས་སྣོན་རྒྱག་དགོས་པ་དང་། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ལ་ད་ལྟའི་རྔ་བའི་གནས་བབ་ལ་ངོ་ཚབ་དང་བཅས་ཐད་ཀར་བཀའ་འདྲི་ཞུ་རྒྱུར། རྔ་བ་ནས་གར་སོང་ཆ་མེད་དུ་གྱུར་བ་དག་གང་དུ་ཡོད་མེད་ཁ་གསལ་བཟོ་དགོས་པའི་ཐད་མཉམ་རུབ་ཞུ་གཏུག་བྱ་རྒྱུ། ཁོང་རྣམ་པ་གནས་སྟངས་དང་འགྲེལ་བཤད་གང་ཞིག་གི་འོག་ནས་བཙན་ཁྲིད་བྱས་ཡོད་མེད་དང་། གར་ཡོད་གསལ་བཤད་བྱ་རྒྱུ། དོ་སྣང་ཅན་གྱི་གཞུང་དང་མཉམ་དུ་ནུས་ཤུགས་ལྡན་པའི་སྒྲིག་འཛུགས་བཙུགས་ཏེ་བོད་ནང་འགྲོ་ཐུབ་པའི་ཆོག་མཆན་འཇོག་རྒྱུ། ཆོག་མཆན་འཇོག་འཇུག་དགོས་ཅེས་སོགས་བཀོད་འདུག། ད་རེས་རྒྱལ་ཁབ་20་ཡི་ཚོགས་འདུ་དང་བསྟུན་ཏེ་གཞུང་འབྲེལ་མིན་པའི་ཚོགས་པ་ལྔ་དང་བོད་དོན་རྒྱབ་སྐྱོར་བ་བཅས་ཀྱིས་རྒྱལ་སྤྱིའི་རྒྱལ་ས་དང་གྲོང་ཁྱེར་60་ནང་ཉིན་བརྒྱ་དུས་གཅིག་ཏུ་ཞུ་གཏུག་གི་ལས་འགུལ་སྤེལ་གྱིན་ཡོད་འདུག་ལ། ཨ་རི་གཙོས་རྒྱལ་ཁབ་ཁག་གིས་རྒྱ་ནག་གཞུང་ཚབ་མདུན་དུ་བོད་ཀྱི་རྒྱལ་དར་དང་། ཉེ་ལམ་བོད་ནང་རང་ལུས་མེར་སྲེག་བཏང་ཟིན་པ་དག་གི་སྐུ་པར་འཕྱར་ཏེ་ངོ་རྒོལ་སྐད་འབོད་བྱེད་ཀྱིན་ཡོད་འདུག། ལས་འགུལ་འདིའི་ནང་ལྷོ་ཨ་ཧྥེ་རི་ཁའི་ཆོས་དཔོན་ཌེ་སི་མོན་ཊི་ཊུ་མཆོག་དང་། རྒྱལ་སྤྱིའི་སྙན་གྲགས་ཅན་གྱི་གཞས་པ་དང་སྒྱུ་རྩལ་བ་བཅས་མཉམ་ཞུགས་གནང་བཞིན་ཡོད་འདུག་ལ། ད་རེས་ཧྥ་རན་སི་གཙོས་ཕྱི་རྒྱལ་ཁབ་ཁག་དང་། རྒྱ་གར་རྒྱལ་ཡོངས་ཀྱི་ས་གནས་ཁག་ཏུ་གནད་ཡོད་མི་སྣ་དག་ལ་འབོད་སྐུལ་དང་། མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་སྤེལ་གྱི་ཡོད་པ་མ་ཟད། བཞུགས་སྒར་རླངས་འཁོར་ས་ཚིགས་སུ་ཐེངས་འདིའི་ཚོགས་འདུར་མཉམ་ཞུགས་གནང་བཞིན་པའི་རྒྱལ་སྤྱིའི་དབུ་ཁྲིད་རྣམ་པས་སྣང་བརྙན་བཟོས་ཏེ་ཁྲོམ་སྐོར་གྱི་ལས་འགུལ་ཞིག་ཀྱང་སྤེལ་སོང་། དེ་བཞིན་ཁ་སང་དང་ད་རེས་ཉིན་གཉིས་བལ་ཡུལ་ནང་ལས་འགུལ་ཤུགས་ཆེན་སྤེལ་ཏེ། བལ་ཡུལ་ཉེན་རྟོག་པ་ཚོས་བོད་མི་ལས་འགུལ་བ་མང་པོ་ཞིག་ལ་ཉེས་རྡུང་གཏོང་བ་དང་འཛིན་བཟུང་བྱས་པ་སོགས་བྱུང་ཡོད་འདུག། གསར་འགོད་པ་དོན་གོ། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། མཇུག་གི་གཏམ། མཁས་དབང་དགེ་འདུན་ཆོས་འཕེལ་གྱིས། ད་ལྟ་བོད་ཀྱི་མི་ཡིས་བྲིས་པའི་ལོ་རྒྱུས་ཀུན་ལ་བལྟས་ཀྱང་། ལྷ་སའི་གྲོང་ནང་བུད་མེད་རྣམས་དཔལ་ལྡན་ཁྲ་བོ་དང་། དཔའ་ཕྲུག་ཟུར་གསུམ་ཞིག་གྱོན། སྐྱེས་པ་རྣམས་ཀྱིས་པགས་ཞྭ་ལེབ་བཞི་ཡོད་པ་ཞིག་གྱོན་སོགས་ བྲིས་པ་སེམས་ཐག་ཙམ་ཡིན་ལ། ད་ནི་ལོ་500ལྷག་སོང་ཚེ། ད་ལྟའི་སྲོག་ལུས་འདི་ཀུན་ཀྱང་མི་རྒྱུད་རྣམས་ལ་ཤིན་ཏུ་ལྐོག་གྱུར་དུ་སོང་སྟེ། ཡུལ་ཁམས་གཞན་གྱི་མིས་ངག་སྒྲོན་རྙེད་པ་རྣམས་བསགས་ནས། རགས་ཙམ་ཞིག་ལས་སྤྱོད་མི་ཐུབ་པ་སོགས་ཡིན་ནོ། ཞེས་གསུངས་པ་ལྟར། དེང་གི་བོད་ཀྱི་སྲིད་འབྱོར་རིག་གསུམ་གྱི་གནས་བབ་ཆེས་ཛ་དྲག་ཏུ་ཡོད་པའི་སྐབས་འདིར། བོད་ཕྱི་ནང་གཉིས་ཀར་ཉི་མ་རེ་རེར་གནས་ཚུལ་ཅི་ཞིག་བྱུང་གིན་པ་ཡོད་ཚད་ཕྱི་རབས་པས་ལོ་རྒྱུས་ཤེས་པའི་ལྗིད་ཁོག་ཆེ་བའི་མིང་ཚིག་འདིས་བདག་གཞིར་ཡིད་འཇོག་བྱེད་རྒྱུ་ཤིན་ཏུ་གལ་འགངས་ཆེ་བའི་གནས་སུ་བལྟས་ཏེ། ད་ལམ་འདི་ག་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་གསུམ་གྱིས་ལས་ཀ་འདི་དང་དུ་བླངས་ནས་བོད་ཡིག་ནང་དུ་ཡོད་པའི་རང་རེའི་བོད་ཕྱི་ནང་གཉིས་ཀྱི་ཆབ་སྲིད་ཀྱི་གནས་བབ་གཙོ་བོ་བརྗོད་གཞིར་གྱུར་པའི་གནས་ཚུལ་ཧ་ཅང་མང་པོ་ཞིག་དེབ་རྒན་གསུམ་གྱི་གཟུགས་སུ་བཞེངས་སྐྲུན་བྱས་པ་འདི་བཞིན་ལགས་མོད། དེ་ལས་ཀྱང་གལ་ཆེ་བ་ནི། མི་རིགས་གཞན་གྱིས་དེང་གི་བོད་ལ་ངོས་འཛིན་ག་འདྲ་བྱེད་ཀྱི་ཡོད་མེད་སོགས་སྐད་ཡིག་གཞན་དང་གཞན་དུ་བོད་ཕྱི་ནང་གཉིས་ཀྱི་གནས་ཚུལ་སྐོར་ལ་འགྲེལ་བཤད་ཇི་ལྟར་རྒྱག་གི་ཡོད་པ་དག་ད་ལྟ་དང་མ་འོངས་པ་གཉིས་ཀར་ཤིན་ཏུ་དགོས་གལ་ཆེ་ནའང་། སྐད་ཡིག་གཞན་གཅིག་ཀྱང་མི་ཤེས་པའི་གུས་ཅག་གིས་ལས་ཀ་འདི་དང་ལེན་བྱེད་ཐབས་བྲལ་ཏེ། དབྱིན་ཡིག་ནང་རྩོམ་པ་པོ་དང་ཉམས་ཞིབ་པ་བུ་ཆུང་བསོད་ནམས་ལགས་དང་། རྒྱ་ཡིག་ནང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་འགན་འཛིན་དང་གསར་འགོད་པ་མགོན་འབུམ་གཉིས་ལ་འདི་ནས་རེ་འདུན་བཏོན་པ་ལྟར། ཁོང་རྣམ་པ་གཉིས་ཀྱིས་དགའ་བཞིན་སྤྲོ་བཞིན་ལྷག་བསམ་རྣམ་དག་གིས་བགྱི་བ་འདི་དང་དུ་བླངས་ཏེ། སྔ་དགོང་དང་གཟའ་ཉི་མ་སོགས་ཁོམ་སྐབས་ནམ་ཡོད་ལ་གནས་ཚུལ་འཚོལ་བསྡུ་དང་ཡིག་སྒྱུར། དེ་བཞིན་མཐའ་མའི་དེབ་གཟུགས་བཅས་ཀྱི་འགན་ཁུར་གཙང་ལེན་གནང་བར་གུས་ཅག་གིས་ཐུགས་རྗེ་བླ་མེད་དུ་ཆེ་ཞུ་རྒྱུ་དང་། གཞན་ཡང་ལས་ཀ་འདིའི་མགོ་མཇུག་བར་གསུམ་དུ་རོགས་རམ་དང་རྒྱབ་སྐྱོར་གནང་མཁན་ཧ་ཅང་མང་པོ་ཞིག་ཡོད་པ་ཚང་མ་རེ་རེ་ནས་སྨོས་མ་དགོས་པར་ཐུགས་རྗེ་ཆེ་ཞུ། མཐའ་དོན་གྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ཟབ་མོ་ཡོངས་སུ་རྫོགས་པ་དང་། བོད་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་གྲངས་མེད་དང་བཅས། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་གསུམ་གྱིས་ཕྱི་ལོ་2013ཟླ་དང་པོའི་ཚེས་25ལ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས། བརྗོད་བྱ། རང་ལུས་མེར་སྲེག་མཁན་གྱི་ལོ་རྒྱུས། བོད་ནང་གི་གནས་ཚུལ་གཞན་དག། བོད་ཕྱི་ནས་སྤེལ་བའི་ལས་འགུལ་ཁག། བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ཀྱིས་སྤེལ་བའི་བསྒྲགས་གཏམ་ཁག། མཉམ་འབྲེལ་རྒྱལ་ཚོགས་དང་ རྒྱལ་སྤྱིའི་ཚོགས་སྡེ་ཁག་གིས་བོད་དོན་དུ་སྤེལ་བའི་གཏམ་བཤད་དང་བསྒྲགས་གཏམ་ཁག་བོད་དོན་དང་འབྲེལ་བའི་རྩོམ་ཡིག་ཁག་བཅས་ལས་འཕྲོས་པ་ཞིག་ཡིན། བསྡུ་སྒྲིག་བྱེད་པོ་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་དང་དཀའ་ངལ་ཚེ་རིང་། པར་སྐྲུན། ཕྱི་ལོ་2012་ལོར་པར་གཞི་དང་པོ་བསྒྲིགས། པར་གྲངས་500། དཔེ་སྐྲུན་བྱ་ཡུལ། ཨ་ཅི་ན། www.archanapress.com། པར་དབང་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་ཁང་། འགྲེམས་སྤེལ་མཁན་ཕ་ཡུལ་ཀིརྟི་བྱེས་པ་གྲྭ་ཚང་གི་འགྲེམས་སྤེལ་སྡེ་ཚན། ཕ་ཡུལ་ཀིརྟི་བྱེས་པ་གྲྭ་ཚང་གི་དེབ་བཅུའི་འདོན་ཐེངས་132་པ། རྒྱལ་སྤྱིའི་དེབ་དབང་དང་བཅས། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་འདོན་ཐེངས་དང་པོ་དེ་ད་རེས་ཀློག་འདོན་ཡོངས་སུ་ཞུས་གྲུབ་པ་ཡིན། དཔེ་མ་སྲིད་པའི་སྐལ་བ་བཟང་པོ་བྱུང་སོང་། ཨ་ནི་དམིགས་བསལ་གྱིས་ང་རང་ཚོའི་རྒན་དུས་རབས་གསར་པ་ལགས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། རྒན་དུས་རབས་གསར་པའི་ཡོངས་རྫོགས་སྒྲ་འཇུག་དང་སྒྲ་སྒམ་བཟོས་བཞག་ཡོད་པ་སོང་ཙང་། དེ་ནས་ཁོ་གཅིག་དོ་སྣང་ཡོད་མཁན་རྣམ་པ་གིས་ཅིག་ཉན་འདོད་པ་ཅིག་ཆགས་བསྡད་ཡོད་རེད་བསམ་པ་དྲན་གྱི་ཡོད། ལགས་སོ། དེ་དང་ཆབས་ཅིག་བོད་དོན་གླེང་སྟེགས་ཁང་གིས་དེབ་འདི་འདྲའི་ཀློག་འདོན་གྱི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། དཔེ་མ་སྲིད་པ་སྐལ་བ་བཟང་པོ་བྱུང་། ང་རང་ཚོས་ད་བཀའ་དྲིན་རྗེས་དྲན་གྱི་ལོ་ཆགས་བསྡད་རེད། དེ་འདྲ་ཡིན་པ་སོང་ཙང་ད་ད་ངས་ལོ་བཀའ་དྲིན་རྗེས་དྲན་གྱི་ལོ་དེ་ནས་མར་འགོ་བཙུགས་བྱས། ད་ལྟ་འགོ་བཙུགས་བཞག་པ་སོང་ཙང་ད་ད་རེས་འདོན་ཐེངས་དང་པོ་དེ་ཡོངས་སུ་གྲུབ་པ་ཡིན། དཔེ་མ་སྲིད་པ་སྐལ་བ་བཟང་པོ་བྱུང་། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ཡོང་ཤག་ཡིན། ལགས་སོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཤོག།